ཚེ་བརྟན་རོགས་གནང་ཞུ། སྐུ་ཚེ་རིང་པོ་གནས་རོགས་གནང་། ཨ་ནི་མོན་གྷོ་ལ་ལོ་ཡང་སེ་ཆིབས་བསྒྱུར་གནང་རོགས་གནང་། བཀའ་དྲིན་ཆེ། ང་ཕལ་ཆེར་ལོ་130་ཙམ་ར་ཅིག་ཐུགས་རྗེ་ཆེ། དཔེ་ སྡོད་ཡག་གི་ ལའོ་རོ། ལུང་བསྟན་འགྲིག་ཡོད། ལགས་སོ་རིན་པོ་ཆེ། སྐུ་ཐུགས་རྗེ་ཆེ། ང་ཡི་ཧུར་ཐག་བྱེད། ལགས་སོ་རིན་པོ་ཆེ། ང་ཡི་ཧུར་ཐག་ཁྱེད་རང་ཚོས་ཧུར་ཐག་བྱེད། ལགས་སོ་རིན་པོ་ཆེ། བོད་ཀྱི་མི་ཆོས་སྲིད་གཉིས་ཀྱི་ཐོག་ནས་རྒྱལ་བའི་དགོངས་པ་དང་མཐུན་པ་ཞིག་ང་ཚོས་བྱེད་ཀྱི་ཡོད་རེད་པ། ལའོ། དེ་མུ་མཐུད་ནས་ལགས་སོ། འབད་བརྩོན་ཡག་པོ་བྱས་ན། ལགས་སོ། སོ་སོའི་ཚེ་རིང་པོ་བསྡད་ཡག་ལའོ། རྒྱལ་བ་དགྱེས་པའི་མཆོད་སྤྲིན་ཚོགས་སུ་སྐྱེ་བ་ཆགས་ཀྱི་ཡོད་རེད། ལགས་སོ་རིན་པོ་ཆེ། འདུག་སེ་ཨ། ལགས་སོ། ཨོཾ་ཨ་ར་པ་ཙ་ན་དྷཱིཿ། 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 ཙན་དན་ཆོས་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ།